ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་དེ་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་ཟེར་འདི་ག་ཏུ་སླེབས་བསྡད་ཡོད་རེད། ད་སྐྱེ་བ་སྔ་ཕྱི་སྒྲུབ་སྟངས་དེ་རེད་བ། སྐྱེ་བ་སྔ་ཕྱི་ད་གཙོ་བོ་སྐྱེ་བ་སྔ་ཕྱི་སྒྲུབ་པ་ལ་བརྟེན་ནས་འཁྲུལ་གྱི་ཡོད་རེད་རོ། ད་དེ་ཡིན་དུས་སྐྱེ་བ་སྔ་ཕྱི་སྒྲུབ་ཡག་གི་རིགས་པ་དེ་ཁ་སང་ཞུས་པ་ནང་བཞིན་བྱས་ནས། རིགས་འདྲ་སྔོན་སོང་གི་སྐྱེ་བ་སྔ་ཕྱི་སྒྲུབ་པ་དང་། མྱོང་བ་སྔོན་སོང་གི་སྐྱེ་བ་སྔ་ཕྱི་སྒྲུབ་པ་དང་། གོམས་པ་སྔོན་སོང་གི་སྐྱེ་བ་སྔ་ཕྱི་སྒྲུབ་པ་དང་། དེ་ནས་ག་རེ་ཟེར་ད། ཉེར་ལེན་གྱི་སྒོ་ནས་སྐྱེ་བ་སྔ་ཕྱི་སྒྲུབ་པ་ཞེས་རིགས་པ་བཞི་དང་ལུང་གཅིག་བྱས་ནས། སྐྱེ་བ་སྔ་ཕྱི་སྒྲུབ་ཡ་དེ་ལ་ལུང་གི་ཐོག་ནས་སྒྲུབ་ཡ་དང་རིགས་པའི་ཐོག་ནས་སྒྲུབ་ཡ་ཞེས། ལུང་གི་ཐོག་ནས་སྒྲུབ་ཡ་དེ་བཅོམ་ལྡན་འདས་ཀྱིས་གསུངས་པ་བྱས་རོ། བཅོམ་ལྡན་འདས་ཀྱིས་མདོའི་ནང་ལ་གསུངས་བཞག་པ། སྐྱེ་བ་སྔ་མ་ནས་ཕྱི་མ་དེ་ནས་ཕྱི་མར་འགྲོ་ཡ། ད་དེ་འདྲས་ཀྱིས་གསུངས་པའི་མདོ་ཅིག་ཡོད་རེད་བ། འོ་ད་དེ་དེ་ལ་ཡང་རྒྱབ་རྟེན་རིགས་པའི་སྒོ་ནས་སྒྲུབ་པ་དེ་རིགས་པ་བཞི་བྱས། ད་ད་ལྟ་སྐབས་སུ་བབ་པ། རྣམ་འགྲེལ་ནང་ལ་བྱས་པས་ན་རིགས་པ་དེ་རིགས་འདྲ་སྔོན་སོང་གི་སྐྱེ་བ་སྔ་ཕྱི་སྒྲུབ་དགོས་ཡ་ཅིག་བྱས། རིགས་འདྲ་མེད་པ་བྱས། ཚེ་འདི་ག་རང་གི་ལུས་ལ་བརྟེན་ནས་གྲུབ་པ་ཡིན་ན་ཧ་ཅང་ཐལ་བ་དེ་བྱས་རེད་བ། ཚེ་འདི་ག་རང་གི་ལུས་ལ་བརྟེན་ནས་ད་ང་ཚོ་ལུས་དེ་དང་རྣམ་ཤེས་དེ་དང་དེ་ཚོ་གྲུབ་པ་རེད་ཟེར་ན། ད་ཧ་ཅང་ཐལ་འགྲོ་བའི་སྐྱོན་དེ་ཡོང་གི་རེད་བ། རེད་བ། ཧ་ཅང་ཐལ་བའི་སྐྱོན། དེ་ཡིན་དུས་ག་ལ་ཕལ་ཆེར་དེ་ལ་ཡང་ཧ་ཅང་ཐལ་བའི་སྐྱོན་ཅིག་ནམ་རྒྱུན་འདི་འདྲ་ཅིག་བཏང་གི་འདུག་རེད་བ། ཚེ་འདི་ག་རང་གི་ལུས་ལ་བརྟེན་ནས་འོ་ད་དབང་པོ་ལ་སོགས་པ་གྲུབ་པ་གཅིག་བྱས། ཚེ་འདི་གི་ཨ་མའི་རྣམ་ཤེས་དང་ད་ཉེར་ལེན་མེད་པ་བྱས། ཚེ་འདི་གི་ཕ་མའི་རྣམ་ཤེས་ལ་བརྟེན་ནས་གྲུབ་པ་རེད་ཟེར་ཡ་བཟོ་རེད། དེ་འདྲ་བཞག་པ་ཡིན་ན་ཧ་ཅང་ཐལ་བ། ཚེ་འདི་ལ་ཕ་མ་ཡོན་ཏན་ཡོད་ན་སྤུ་གུ་ཡོན་ཏན་ཡོད། ཕ་མ་ཡོན་ཏན་མེད་ན་སྤུ་གུ་ཡོན་ཏན་མེད་པར་ཐལ་བའི་སྐྱོན་ཡོང་ཡ་དེ་ག་རེ། ཚེ་འདི་གི་རྣམ་ཤེས་ཕ་མའི་རྣམ་ཤེས་ལ་བརྟེན་ནས་ང་ཚོའི་རྣམ་ཤེས་གྲུབ་པ་རེད་ཟེར་ཡ་བཟོ་རེད་ལབ་ཡོད་ན་ཧ་ཅང་ཐལ་བ། དཔེ་དེ་ནང་བཞིན་བྱས་ནས་ཕ་མའི་ཁུ་ཁྲག་ལ་བརྟེན་ནས་ད་ལུས་དང་དབང་པོ་དང་། ཤེས་པ་དང་དེ་ཚོ་གང་ག་ལོ་རིགས་འདྲ་ལྟོས་པ་མེད་པའི་གི། འོ་ད་དེ་ཁོ་ན་ལ་བརྟེན་ནས་གྲུབ་པ་རེད་ལབ་ཡོང་དུས་ག་ལ་ད་དེ་འབྱུང་བ་སྲོག་ཆགས་དུ་ཐལ་བའི་སྐྱོན་ཡོད་རེད་ཟེར་འགྲོ་སོང་བ་ཁ་སང་། ད་འབྱུང་བ་སྲོག་ཆགས་དུ་ཐལ་བའི་སྐྱོན་ཡོང་གི་རེད་ཟེར། འབྱུང་བ་དེ་ད་ཁ་སང་གི་ཁུ་ཁྲག་དེ་རེད། ཕ་མའི་ཁུ་ཁྲག་དེ་རེད་བ། ཕ་མའི་ཁུ་ཁྲག་དེ་རེད། ད་ཕ་མའི་ཁུ་བ་དང་ཁྲག་གཉིས་པོ་དེ་ད་འབྱུང་བ་ཆུའི་རང་བཞིན་སུ་རེད་རེད་བ། ད་དེ་ཅིག་གི་རིགས་ལ་ལྟོས་པ་མེད་པའི་གི་ཐོག་རིགས་ལ་ལྟོས་པ་མེད་པའི་ད་འབྱུང་བ་དབང་པོ་དང་ག་ས་དབང་པོ་དང་རྣམ་ཤེས་དང་། དེ་ནས་ཅིག་གི་ང་རང་ཚོ་དབུགས་ཕྱི་ནང་འགྲོ་ཡག་གི་རིགས་དེ་ཚོ་ད་ཅིག་རང་རང་གི་རིགས་འདྲ་ལ་ལྟོས་པ་མེད་པ། ད་ཅིག་གི་ལུས་འབའ་ཞིག་ལས་གྲུབ་པ་ཡིན་ན་འབྱུང་བ་དེ་སྲོག་ཆགས་ཐལ་གྱི་རེད་ཟེར་ཡག་གི། སྲོག་ཆགས་དེ་ཐལ་གྱི་རེད་གསུངས་པ་རེད་བ། ད་སྲོག་ཆགས་དེ་ཐལ་གྱི་ཡོད་ན་དེ་ནས་འབྱུང་བ་ས་ཆུ་འབྱུང་བ་ས་མེ་རླུང་དེ་ཡང་སྲོག་ཆགས་དུ་ཐལ་བའི་སྐྱོན་ཡོང་གི་རེད། གང་ཡིན་ཟེར་ན་སྲོག་ཆགས་དུ་སྐྱེ་ཡག་གི་རྒྱུ་དེ་ལ་འབྱུང་བ་བཞི་ཡོད་ན་གཅིག་པ་རེད་ཟེར་བ། འབྱུང་བ་ཆུ་རང་བཞིན་ལ་བརྟེན་ནས་སྲོག་ཆགས་གྲུབ་ཀྱི་ཡོད་ན་འབྱུང་བ་ས་དང་འབྱུང་བ་རླུང་དང་འབྱུང་བ་མེ་ཡི་རང་བཞིན་ལ་བརྟེན་ནས་སྲོག་ཆགས་གྲུབ་དགོས་པ་དེ་ཁྱད་པར་མི་འདུག་སྐྱེ་མེད་ཀྱི་ཁྱད་པར་མེད་པའི་ཕྱིར། ད་འབྱུང་བ་ཆུ་དེ་སྲོག་ཆགས་དུ་ཐལ་གྱི་ཡོད་ན་འབྱུང་བ་མེ། འབྱུང་བ་རླུང་། འབྱུང་བ་ས། ས་ཁམས། འོ་ད་དེ་ཚོ་ཡང་སྲོག་ཆགས་དུ་ཐལ་བའི་སྐྱོན་ཡོང་གི་རེད་གསུང་ཡག་གི་རྩ་བ་དེ་ཁ་སང་འགྲོ་རེད་བ། ད་དེ་ཡག་གི་སྒོ་དེ་ནས་འཁྲུལ་གྱི་ཡོད་ཟེར་བ། རིགས་འདྲ་ལྟོས་པ་མེད་པ་ཡིན་ན་ཧ་ཅང་ཐལ་བ་ཟེར་ཡག་གི་ཧ་ཅང་ཐལ་ཡག་གི་ཐལ་སྟངས་དེ་གསུང་གི་ཡོད་ཟེར་རེད། ད་དེ་རིང་གི་རྩ་བ་དེ་ཚིགས་བཅད་བྱས་པ་ཡིན་ན་ད་39། 30 40 རེད་བ། 40 སྒང་སླེབས་འདུག་བ། ད་40 སྒང་སླེབས་དུས་ག་ལ་ད་དེ་འདྲས་ཅིག་ཡང་རྩོད་པ་ཅིག་བཀོད་ཡོང་དུས་ག་ལ། རྩོད་པ་ཅིག་ག་རེ་བཀོད་ཀྱི་འདུག་ལབ་ཡོད་ན་འདི་རེད་ཤག་ད་དབང་པོ་ཡོད་ར། མིག་གི་དབང་པོ་ད་ང་ཚོ་ཕྱི་གི་དབང་པོ་ད་ཕྱིའི་དབང་པོ་ཟེར་བ་རེད། སྒོ་ལྔའི་ཤེས་པ་ལྔ་གི་དབང་པོ་ལྔ་ཡོད་རེད་བ། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་ཟེར། དབང་པོ་ལྔ་པོ་དེ་ཡིད་བློ་རྟོག་པ་གིས་ད་ཡིད་དབང་པོ་ལྔ་ལ་བརྟེན་ནས་དབང་ཤེས་དབང་པོ་ལ་བརྟེན་ནས་ཡིད་བློ་རྟོག་པ་སྐྱེ་གི་འདུག་བ་ཟེར་བ། དབང་པོ་དབང་ཤེས་དབང་པོ་བདག་རྐྱེན་དེ་ལ་བརྟེན་ནས་དབང་ཤེས། དབང་ཤེས་ལ་བརྟེན་ནས་ད་ཅིག་གི་ག་རེ་ཟེར་བ་རེད། ད་ཡིད་ཤེས་རྟོག་པ་ཡིད་བློ་རྟོག་པ་དེ་སྐྱེ་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་དབང་པོ་དེ་ད་ཅིག་གི་དབང་པོ་ཡོད་ར། དབང་པོ་དེ་ཡིད་བློ་གི་ད་ཅིག་གི་ག་རེ་ཟེར་བ། ད་ཡིད་བློ་དེ་གཉིས་ཀྱི་རྟེན་ཁྱད་པར་ཅན་ཆགས་འགྲོ་གི་འདུག་ཟེར་ལབ་ཡོང་དུས་ག་ལ་ད་དེ་ལ་ཡང་ཆགས་ཀྱི་མེད་པ་གསུངས་བཞག་པ། ད་དེ་འདྲའི་ཆགས་ཀྱི་འདུག་ཟེར་དོགས་པ་བཀོད་པ་ཡིན་ན་ད་དེ་ཆགས་ཀྱི་མེད་པ་གསུངས་བཞག་པ་དེ་དེ་རེད་ཤག་ག་རེ་ཟེར་བ། དབང་རྣམས་རེ་རེ་ལ་གནོད་ན། ཡིད་བློ་ལ་ཡང་ཡོད། ཡིད་བློ་ལ་གནོད་ཡོད་མ་ཡིན། དེ་དག་དུས་ནི། ག་ས། དེ་རྒྱུ་ན་ནི་དེ་དག་ཀྱང་། འགྱུར་བ་དག་ཏུ་མཐོང་བ་ཡིན་ས། ད་ཡིད་བློ་རྟོག་པ་ཟེར་དུས་ད་ཡིད་ཀྱི་ཤེས་པ་དེ་ཚོ་རེད་བ། ཡིད་ཤེས། འོ་ཡིད་བློ་རྟོག་པ་ཟེར་དུས་ག་ལ་ཡིད་ཀྱི་ཤེས་པ། འོ་ད་དེ་ཚོ་གང་ག་ལོ། ད་ཅིག་གི་མིག་གི་དབང་པོ་དང་དེ་ཚོ་ལ་བརྟེན་ནས་ཡོང་གི་ཡོད་རེད། ད་མིག་གི་དབང་པོ་ལ་བརྟེན་ནས་མིག་གི་དབང་པོ། རྣ་བའི་དབང་པོ་ལ་བརྟེན་ནས་ད་དཔེར་ན་མིག་གི་དབང་པོ་གི་བདག་རྐྱེན་བྱས་ནས་མིག་ཤེས་སྐྱེ་གི་ཡོད་རེད། བདག་རྐྱེན་བྱས་ནས་མིག་ཤེས་སྐྱེ་བ་ལ་བརྟེན་ནས་དེ་ནས་བདག་རྐྱེན་བྱས་པའི་མིག་ཤེས་དེ་གི་སྟོབས་ཀྱིས་ད་གཟུགས་མཐོང་བ་དེའི་ཚེ་ན་གཟུགས་དེ་འདྲ་ཞིག་འདུག་བསམ་པ་ཅིག་རྟོག་པ་དེ་ཡིད་བློ་ག་ས་དབང་པོ་ཤེས་པའི་གི་བརྒྱུད་ནས་མར་ཡོང་གི་ཡོད་རེད་བ། ཡོང་གི་ཡོད་རེད་བྱས་ཡིན་ན་ཡང་དབང་པོ་དེ་ཚོ་ཡིད་བློ་གི་གཏན་འཁེལ་བ་ཅིག་མ་རེད། གཏན་འཁེལ་བ་ཅིག་ཡིན་པ་ཡིན་ན། དབང་པོ་དེ་ཚོ་འགྱུར་བ་ཕྱིན་པའི་དབང་གིས་ཡིད་ལ་ཡང་འགྱུར་བ་འགྲོ་ཡ་ཅིག་ཡོད་དགོས་ཀྱི་དེ་མི་འདུག་བ་ཟེར་བ། ག་རེ་དབང་ཤེས་ཉམས་ཡ་སེམས་དེ་སྐྱིད་པོ་ཞིག་བསྡད་བསྡད་ཡ་དེ་ཡོང་གི་ཡོད་རེད་བ། རེད་བ། ང་ཚོ་ལུས་ཕྱི་ལོགས་ལ་ཡང་དཔེར་ན་ང་ཚོ་ནང་གི་བསམ་བློ་དཔྱོད་ཤེས་མཁན་ཅིག་ཡོད་ན་རེད་བ། ཆོས་པ་ཟེར་བ་རེད། ད་བསམ་བློ་བཏང་དཔྱོད་ཤེས་མཁན་ཅིག་ཡོད་ན་ཕྱི་ལོགས་ནས་རྦད་དེ་སྒོ་ལྔའི་ཤེས་པ་དེ་ཚོ་ཕར་ཉམས་བྱས་ནས་མ་གོ་བ་དང་མ་མཐོང་བ་དང་གཅིག་གིས་སྤྱིའི་ཤེས་པའི་གི་རོ་མྱོང་མ་ཐུབ་པའི་བཟོ་འདྲ་དང་དེ་འདྲས་ཡིན་ན་ཡང་སེམས་ནང་ལོགས་ལ་ད་གཅིག་གིས་ལས་རྒྱུ་འབྲས་བསམ་བློ་བཏང་ནས་གནས་དེ་དུས་ག་ལ་སེམས་ནང་ལ་སྤོབས་པ་ཡོད་བསྡད་པ་རེད་བ། ད་ང་ཚོ་རྐྱེན་ངན་ལམ་ཁྱེར་ཟེར་རྐྱེན་ངན་པ་དེ་ཚོ་ཡང་ད་ལམ་དུ་ཁྱེར་ཤེས་ཡ་ཅིག་གི་ཁྱེར་ཤེས་མཁན་ཅིག་ཡོད་ན་ད་ནི་ཕྱི་ལོགས་ཀྱི་དབང་པོ་དང་དེ་ཚོ་ཉམས་པ་ཡིན་ན་ཡང་ཡིད་ཀྱི་ཤེས་པ་ལ་ཡང་འགྱུར་བ་བཏང་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་ག་ལ་དབང་པོ་དེ་ཚོ་ཡིད་ཀྱི་ཡིད་ཤེས་ཡིད་བློ་རྟོག་པ་དེ་ཉིད་ཀྱི་གཏན་འཁེལ་བ་ཅིག་ཡིན་པ་ཡིན་ན་དེའི་སྟོབས་ཀྱིས་ཡང་འགྱུར་བ་འགྲོ་བ་ཅིག་དགོས་ཀྱི་ཡོད་རེད། རེད་བ། སྤྱིར་བཏང་ད་ཡིད་ཤེས་ཡིད་བློ་རྟོག་པ་དེ་ལ་ཡང་ཡིད་ཀྱི་དབང་པོ་ཤེས་པ་དེ་ཚོ་གིས་ཕན་ཐོགས་ཀྱི་ཡོད་རེད། དེ་ལ་བརྟེན་ནས་ཤེས་པ་དེ་སྐྱེ་གི་ཡོད་རེད། ཡིན་ན་ཡང་ལྡོག་གཞི་འཁེལ་བ་ཅིག་མ་རེད། ཡིད་བློ་དེ་ཉིད་ཀྱི་གཏན་འཁེལ་བ་ཅིག་ཆགས་ཡོད་མ་རེད། རེད་བ། དེ་གཏན་འཁེལ་བ་ཅིག་མ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན་དེ། མིག་གི་ཤེས་པ་དང་རྣ་བའི་ཤེས་པ་དང་དེ་ཚོ་ལ་ཡང་གནོད་པ་ཅུང་ཟད་ཡོད་པའི་རྒྱུ་མཚན་གྱིས་ཡིད་ཀྱི་ཤེས་པ་དེ་ལ་ཡང་གནོད་པ་སླེབས་ཀྱི་མ་རེད། གནོད་ཀྱི་མ་རེད། གནོད་ཀྱི་མ་རེད། ད་དེ་ཡིན་དུས་ད་ཡིད་ཀྱི་ཁྱད་པར་ཡིད་ཀྱི་ཤེས་པ་དེ་ད་དབང་པོ་དེ་ཚོ་གི་ད་གཅིག་གི་གཏན་འཁེལ་བ་ཅིག་ཆགས་ཀྱི་ཡོད་རེད། ཆགས་སྟངས་དེ་ག་རེ་རེད་ཟེར་ན། ཆགས་སྟངས་དེ་ག་རེ་ཟེར་ན། ཡིད་ཀྱི་ཤེས་པ་ལ་དཔེར་ན་ང་རང་ཚོ་ཡིད་ཀྱི་ཤེས་པ་དེ་དབང་པོ་དེ་ཚོ་གི་ད་ཕྱི་ལོགས་ཀྱི་ད་ཅིག་སྒོ་ལྔའི་ཤེས་པ་ལྔ་ཕྱི་ལོགས་ཟེར་དགོས་རེད། ད་ཕྱི་ལོགས་ཀྱི་གཟུགས་མཐོང་མཁན་གྱི་སྒོ་ལྔའི་ཤེས་པ་ལྔ་པོ་དེ་ཉིད་ལ་ཡང་ཕར་དེ་དབང་པོ་དེ་ཚོ་ལ་ཕར་རེད་བ། གནོད་ཅིག་གི་ག་རེ་ཟེར་དགོས་རེད། ནང་ཤེས་པ་གནོད་པའི་སྟོབས་ཀྱིས་དེའི་སྟོབས་ཀྱིས་དེ་ཚོ་འགྱུར་བ་འགྲོ་ཡ་ཅིག་ང་ཚོ་མཐོང་གི་ཡོད་རེད། དཔེར་ན་ང་ཚོ་སེམས་སྐྱིད་པོ་མེད་པ་ཡིན་ན་ཨ་མཆོག་ཡང་གོ་ལ་མ་གོ་ཆགས་འགྲོ་ཡ་རེད་བ། མིག་གིས་ཡང་གསལ་ལ་མ་གསལ་ཆགས་འགྲོ་ཡ། ལྕེའི་ཤེས་པ་ཡང་རོ་མྱོང་ཡ་ལ་ཡང་བྲོ་བ་མེད་དེ་ཉིད། དེ་ནས་གཉིད་མ་ཁུག་པ་ཟེར་ང་ཚོ་འདི་འདྲ་ཡོང་གི་རེད་བ། རེད་བ། ད་དེ་ཚོ་གང་བ་ལ་སེམས་སྐྱིད་པོ་མེད་པ་ཡིན་ན་སེམས་ནང་ལོགས་ལ་གཅིག་གི་ཚོར་སྣང་འདྲ་པོ་ཅིག་ཡག་པོ་མ་བྱུང་བ་ཡིན་ན་དེ་ཚོ་གི་ཕྱི་ལོགས་ཀྱི་སྒོ་ལྔའི་ཤེས་པ་དེ་ཚོ་ལ་གནོད་པ་རང་ཤུགས་ཀྱིས་ཡོང་ཡ་ཅིག་ཡོང་གི་འདུག་བ། དེ་ཡིན་དུས་ག་ལ་ཡིད་ཀྱི་རྟོག་པ་དེ་ཡིད་བློ་ཤེས་པ་དེ་ཡིད་ཀྱི་ཤེས་པ་དེ་དབང་པོ་ཕར་རྐྱེན་འཁེལ་བ་ཅིག་ཆགས་ཀྱི་ཡོད་རེད་ད། དབང་པོ་ཡིད་ཀྱི་ཤེས་པ་དེ་དབང་པོ་དེ་ཚོ་གི་གཏན་འཁེལ་བ་ཅིག་ཆགས་ཀྱི་ཡོད་པ་བྱས། དབང་པོ་ཤེས་པ་དེ་ཚོ་ཡིད་ཀྱི་གཏན་འཁེལ་བ་ཅིག་ཆགས་ཀྱི་ཡོད་མ་རེད། ད་དེ་གཉིས་དབྱེ་བ་ཕྱེ་གི་ཡོད་རེད་བ། ད་དེ་ཁ་ཅིག་གི་བསམ་བློ་བྱས་པ་ཡིན་ན་ཡིད་ཀྱི་ཤེས་པ་དེ་དབང་པོ་བརྒྱུད་ནས་ཡོང་གི་འདུག་བ། དབང་པོ་ཤེས་པ་ནས་ཡོང་གི་འདུག་བ། དེ་ཡིན་དུས་ཡིད་བློ་དེ་ཡིད་ཀྱི་ཡིད་བློ་དེ་ལུས་ཀྱི་རྟེན་ག་རེ་ཟེར་ད་ལུས་དེ་ཡིད་བློ་གི་གཏན་འཁེལ་བ་ཅིག་རེད་ལབ་ཡོང་དུས་དེ་མ་རེད། བརྟེན་པ་ཙམ་ཡིན་ཀྱང་གཏན་འཁེལ་བ་ཅིག་མ་རེད་ད། དབང་པོ་དེ་ཚོ་ཡིད་ཀྱི་ཤེས་པ་ལ་ད་ཅིག་ཕན་ཐོགས་ཡ་ཅིག་ཡོང་གི་ཡོད་རེད། བརྟེན་གྱི་ཡོད་རེད། ཡིན་ནའི་གཏན་འཁེལ་བ་ཅིག་མ་རེད། གཏན་འཁེལ་བ་ཅིག་ཡིན་ན་དེ་འདྲའི་གི་འགྱུར་བ་ཕྱིན་པའི་དབང་གིས་ཁོ་ཡང་འགྱུར་བ་འགྲོ་བ་ཅིག་དགོས་ཀྱི་འདུག་དེ་མ་རེད་ཅེས་ད་དེ་གསུངས་བཞག་པ་དེ་རྩ་བ་དེ་རེད་བ། ཚིགས་བཅད་40་པ་དེ་རེད་བ། ད་དེ་གི་དེ་རེད། ད་ང་ཚོ་ནང་ཤེས་པ་ང་ཚོ་ནམ་རྒྱུན་རྒྱལ་བ་ཡིད་བཞིན་ནོར་བུ་ག་དུས་ནས་གསུང་གི་འདུག་བ། ང་ཚོ་བདེ་སྐྱིད་དེ་ནང་ཤེས་པ་ཡིད་བློ་གི་བདེ་སྐྱིད་དེ་གལ་ཆེན་པོ་རེད་གསུངས་འདུག་བ། དབང་པོ་ཤེས་པའི་གི་བདེ་སྐྱིད་དེ་སྤྱིར་བཏང་སོ་སོ་ང་ཚོ་ལ་དགོས་ཀྱི་ཡོད་རེད། བྱས་ནས་དེ་གལ་ཆེན་པོ་གང་མ་རེད། རེད་བ། གཙོ་བོ་དེ་ཕྱི་ལོགས་ཀྱི་གོ་བདེ་ཡ་ཕྱི་ལོགས་ལ་མཐོང་བདེ་ཡ་རོ་མྱོང་ཡ་དེ་ཚོ་དགོས་ཡ་ད་དགོས་ཀྱི་ཡོད་རེད། བྱས་ནས་དེ་བདེ་སྐྱིད་གཙོ་བོ་མ་རེད། དེ་བདེ་སྐྱིད་གཙོ་བོ་མིན་པའི་རྒྱུ་མཚན་ག་རེ་ཟེར་ན། ད་དེང་སང་ང་ཚོ་འཛམ་བུ་གླིང་ནང་ལོགས་ལ་དེ་གི་དུས་ཚོད་ཡུལ་དེ་དཔེ་རྒྱས་པོ་ཞེ་པོ་ཅིག་ཡོད་པའི་སྐབས་རེད་བ། ཟ་ཡ་ཡག་པོ་གོན་ཡ་ཡག་པོ་གནས་ཡག་པོ་གོ་ཡ་དེ་ཡག་པོ་གོ་གི་ཡོད། མཐོང་ཡ་ཡག་པོ་ཞེ་པོ་ཅིག་གོ་གི་ཡོད། བྱས་ནས་ཡ་ཡིད་མུག་བྱས་ནས་ཡིད་མ་སྐྱིད་པ་བསྡད་བསྡད་ཡ་དེ་ག་རེ་བྱས་རེད་ཟེར་ན། ཕྱི་ལོགས་ཀྱི་ཡུལ་དེ་ཚོ་བཟང་པོ་ཡོད་པ་ཡིན་ན་ཡང་དེ་ཚོ་གི་ད་བདེ་སྐྱིད་དེ་གི་ཕྱི་ལོགས་ཀྱི་བདེ་སྐྱིད་དེ་ཚོ་གི་ནང་གི་བདེ་སྐྱིད་སྤྲད་མ་ཐུབ་པ། ནང་གི་བདེ་སྐྱིད་སྤྲད་པ་བྱེད་པ་ལ་ནང་གི་བསམ་བློ་བཅོས་ནས་བདེ་སྐྱིད་སྤྲད་དགོས་ཆགས་བསྡད་དུས། རེད་བ། དཔེར་ན་ང་ཚོ་ཕྱི་ལོགས་ལ་གཟུགས་བཟང་པོ་འདྲ་པོ་མཐོང་གི་ཡོད་ན་དབང་པོ་ཤེས་པས་མཐོང་གི་ཡོད་རེད། དབང་ཤེས་ཁོ་ལ་བདེ་བ་ཅིག་ཡོད་རེད་བ། ཡོད་རེད་བ། དེ་ནས་དེ་གི་འོ་དེ་ག་རེ་ཟེར་བ་རེད། སེམས་ནང་ལོགས་ལ་མར་སྤྲད་ཡོང་གི་རེད་བ། ད་ཡིད་ཀྱི་བློ་ལ་མར་དེ་མཐོང་བའི་གི་ཤེས་པ་དེ་ཉིད་ཀྱིས་ད་ཅིག་གི་མཐོང་བ་སྟོབས་ཀྱིས་དབང་ཤེས་དེ་ཡི་སྟོབས་ཀྱིས་མར་བྱས་ནས་ཡིད་ཀྱི་ཤེས་པ་ལ་དེ་འདྲས་ཅིག་འདུག་ཟེར། ད་མཐོང་བ་དེ་དེ་འདྲས་ཅིག་འདུག་བསམ་པ་ཅིག་སླེབས་ཡོང་གི་རེད་བ། སླེབས་ཡོང་གི་རེད་བྱས་དེ་སྐད་ཅིག་ཕྱི་མ་ལ་འགག་ཚར་བ། དབང་པོ་ཤེས་ཡིད་ཀྱི་ཤེས་པ་ལའང་གཞན་པ་ཞིག་བསམ་བློ་གཞན་པ་ཞིག་འཁོར་ཡོང་དུས་དེ་འགག་འགྲོ་གི་འདུག་དེ་ཡིན་དུས་ག་ལ་ད་ཡིད་ཀྱི་ཤེས་པ་ལ་ཡང་བསམ་བློ་བཏང་ཡོང་དུས་ཕྱི་ལོགས་ནས་གཟུགས་བཟང་པོ་སྒྲ་བཟང་པོ་དྲི་བཟང་པོ་རོ་བཟང་པོ་རེག་བྱ་བཟང་པོ་དེ་ཚོ་གཅིག་གིས་མཁོ་བའི་ཡོ་བྱད་ཙམ་ལས་གཏན་གྱི་ཕར་སེམས་ནང་ལོགས་ལ་བདེ་སྐྱིད་སྤྲད་ཡག་གི་ཆ་རྐྱེན་ཅིག་མ་ཡིན་པ་དེ་ད་དེང་སང་ངོ་འཕྲོད་ནས་ནང་ཆོས་སྦྱང་གི་ཡོད་རེད་བ། ནང་ཆོས་ཟེར་དུས་ག་ལ་ནང་ལ་ཡང་ད་དེ་ཚོ་བསམ་བློ་བཏང་ཡག་དེ་རེད། ཕྱི་ལོགས་ལ་མཐོང་བསྡད་ཡག་དེ་ཚོ་འགྱུར་བའི་རང་བཞིན་ཡིན་པ་དང་ད་དེ་ཡང་གྲུབ་མཐའ་གོང་མའི་ནང་གསུང་གི་ཡོད་བ། འགྱུར་བའི་རང་བཞིན་ཡིན་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ད་ཡིན་པ། དེ་འདྲ་ཡིན་དུས་དེ་འདྲའི་བསམ་བློ་བཏང་ཡོང་དུས་ཕྱི་ལོགས་ནས་ཅིག་གིས་གོ་ལ་མ་གོ་དང་མིག་གིས་གསལ་ལ་མ་གསལ་ཆགས་པ་ཡིན་ན་ཡང་སེམས་ནང་ལོགས་ལ་སྤོབས་པ་ཡོད་རེད་བ། དེ་ཡིད་ཀྱི་བདེ་བ་དེ་བརླག་གི་མི་འདུག་བ། རེད་བ། བྱས་ཙང་དེ་དབྱེ་བ་ཕྱེ་གི་འདུག་བ། ལུས་དེ་ཡིད་བློ་གི་ག་རེ་ཟེར་བ་རྟེན་ཁྱད་པར་ཅན་མ་ཡིན། ཡིད་བློ་དེ་ལུས་དབང་པོ་གི་ད་དབང་ཤེས་ཀྱི་དབང་པོ་ཁོ་གི་དབང་ཤེས་ཀྱི་ད་ཅིག་གི་རྟེན་ཁྱད་པར་ཅན་ཡིན། ད་དེ་འགྲོ་གི་ཡོད་རེད། ད་ཁ་ཅིག་གིས་དེ་འདྲའི་བསམ་བློ་བཏང་གི་ཡོད་རེད། དབང་པོ་ཤེས་པ་ལ་བརྟེན་ནས་དབང་པོ་ལ་བརྟེན་ནས་ཡིད་ཀྱི་ཤེས་པ་སྐྱེ་གི་འདུག་དེ་ནས་ཡིད་དེ་ལུས་དེ་དབང་པོ་དེ་ཚོ་ག་རེ་ཟེར་བ་ད་ཡིད་བློ་གི་རྟེན་ཁྱད་པར་ཅན་རེད་འདུག་བ་ཟེར་ལབ་དུས་དེ་མ་རེད། བརྟེན་པ་ཙམ་རེད། ཕན་ཐོགས་པ་ཙམ་རེད། དེ་ཡིད་བློ་གི་རྟེན་ཁྱད་པར་ཅན་ཆགས་ཀྱི་མི་འདུག་འོ་ད་དེ་རེད། ཨ་ནི་ཡིད་བློ་གི་རྟེན་ཁྱད་པར་ཅན་ག་རེ་བཞག་དགོས་རེད་ལབ་ཡོད་ན་ད་དེ་ནི་མར་ངོ་སྤྲོད་གནང་བཞག་པ་དེ། དེ་ཕྱིར་བློ་གནས་པ་ཡི་རྟེན། བློ་ཉིད་ལ་ནི་བརྟེན་པ་འགའ། དབང་པོ་རྣམས་ནི་རྒྱུ་ཡིན་པས། ད་དེ་ནི་མ་ཚིགས་བཅད་དེ་ཚོ་དཔེ་གང་ག་ལོ་ད་ཡིན་པས་དེ། བསྒྲིགས་བཞག་པ་ནང་བཞིན་གྱི། དེ། རྩ་བཅད་བསྒྲིགས་བཞག་པ་རྩ་བ་དང་འགྲེལ་བ་བསྒྲིགས་བཞག་པ་དེའི་ནང་ནས་བཤད་ན་རྩ་བཅད་རྩ་བ་དེ་ཚོ་ཡར་བརྩི་མར་བརྩི་ཆགས་འགྲོ་འདུག་ཡིན་ནའི་ད་དེ་མ་ཀློག་གི་ཡིན་ད། ག་རེ་ཟ། དེ་ཕྱིར་བློ་གནས་པ་ཡི་རྟེན། བློ་ཉིད་ལ་ནི་བརྟེན་པ་འགའ། ད་དེ་གི་ཚིགས་བཅད་དེ། ད་དེ་ཡིད་བློ་གི་རྟེན་ཁྱད་པར་ཅན་དེ་ག་རེ་རེད་ཟེར་ན་ད་དེ་རེད། ཡིད་བློ་རང་ཉིད་ཀྱི་རིགས་འདྲ་རིགས་མཐུན་སྔ་མ་བློ་སྔ་མ། རེད་བ། བློ་སྔ་མ་གཅིག་ད་སྔོན་གྱི་སེམས་པའི་ལས་འགའ་ཞིག་ལ་བརྟེན་ནས་དེ་ནས་ཡིད་བློ་དེ་འགྱུར་བ་འགྲོ་ཡ་ཆེ། རེད་བ། དཔེར་ན་ང་ཚོའི་སེམས་སྐྱིད་པོ་མེད་པ་དེ་སྔ་མའི་ལས་ལ་བརྟེན་ནས་ཡོང་གི་ཡོད་རེད་བ། སེམས་སྐྱིད་པོ་ཡོད་པ་དེ་སྔ་མའི་ལས་ལ་བརྟེན་ནས་ཡོང་གི་ཡོད་རེད་བ། བྱས་ཙང་ང་ཚོ་ཡིད་བློ་འགྱུར་བ་བཏང་མཁན་དེ་སུས་བཏང་གི་འདུག་ལབ་ན་སྔ་མའི་ལས་དེ་གིས་བཏང་གི་འདུག་བ། རེད་མ་རེད། རེད་བ། ང་ཚོ་ལས་ཀྱི་གང་བྱས་སོར་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་སྔ་མའི་གི་ལས་ཡག་པོ་བསགས་ཡོད་ན་ནི་ད་ལྟ་བདེ་སྐྱིད་ཅིག་སླེབས་ཀྱི་འདུག་སྔ་མའི་ལས་ཡག་པོ་བསགས་མེད་པ་ཡིན་ན་ད་ལྟའི་བདེ་སྐྱིད་དེ་དཀྲུག་གི་འདུག་བ། དེ་ཡིན་དུས་ག་ལ་ད་ང་ཚོ་བདེ་སྐྱིད་དཀྲུག་ཡག་དེ་སྔ་མའི་ལས་བཟང་དེ་ངན་པ་དེ་རེད། ད་ལྟ་སྐྱིད་པོ་ཞིག་ཡོད་ན་ཡང་ཁོ་རང་སྐྱིད་པོ་མེད་པ་ཞིག་ཆགས་འོང་ཡག་དེ་སྔ་མའི་ལས་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ། ད་ལྟ་དེ་བློ་སྦྱོང་ཚོགས་བཅད་འཁོར་ལོ་ན་ཡོད་པ། རང་གི་སེམས་ལ་སྡུག་བསྔལ་བྱུང་བའི་ཚེ། ངེས་པར་གཞན་གྱི་སེམས་རྒྱུད་དཀྲུགས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིན། ད་ནི་དུས་སྐབས་མ་ལུས་རང་ལ་བླང་ཟེར་གྱི་འདུག་བློ་སྦྱོང་ཚོགས་བཅད་འཁོར་ལོ། ང་ཚོ་སེམས་སྐྱིད་པོ་མེད་པ་ཆགས་བསྡད་ཡ་དེ་ལས་རེད། སུས་ག་འདྲའི་ལས་རེད་ཟེར་ན་སྐྱེ་བ་སྔོན་མ་རང་གིས་མི་གཞན་ལ་སེམས་དཀྲུགས་ཡོད་རེད། སེམས་དཀྲུགས་པ་དེ་གི་ལས་ལ་བརྟེན་ནས་ང་ཚོ་ཡིད་བློ་དེ་མ་སྐྱིད་པ་བཟོ་གི་ཡོད་རེད། ད་མ་སྐྱིད་པ་ཆགས་ཀྱི་ཡོད་རེད། བྱས་ཙང་ལས་ཀྱི་འགྱུར་བ་བཏང་གི་འདུག་མ་གཏོགས་དབང་པོ་གི་འགྱུར་བ་བཏང་ཐུབ་ཀྱི་མི་འདུག་དབང་པོ་དེ་དཔེར་ན་བྱས་ཙང་ད་ལྟ་ཞུས་པ་ནང་བཞིན་བྱས་ནས་དབང་པོ་ཉམས་པ་ཡིན་ན་ཡང་མིག་གི་དབང་པོ་ཉམས་བྱས་ནས་དཔེ་དེ་བསམ་བློ་དཔེ་དེ་གྲུང་དེ་བསྡད་བསྡད་ཡ་ཅིག་མ་སྐྱིད་པ་མི་ཡོང་བ་དེ་འདྲ་ཡང་འདྲ་ཡོང་གི་ཡོད་རེད་བ། ཡིན་ནའི་ད་མི་ཕལ་པ་ཕལ་པ་ད་དཀའ་ལས་ཁག་པོ་རེད་ད། ད་ཅེས་ནང་ལོགས་ལ་ཉམས་ལེན་གྱི་གནད་ཡོད་དེ་ཉིན་གཅིག་ཡིན་ན། རེད་བ། དབང་ཤེས་དེ་ཚོ་ཉམས་ཆེ་བས་ན་ཡང་དཔེ་དེ་སེམས་ནང་ལོགས་ལ་ཡང་སྤྲོ་སྣང་ཡོད་དེ་ཡང་དེ་འདྲ་ཡོང་གི་འདུག་བ། འོ་ད་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་། དེ་ཕྱིར་བློ་གནས་པ་ཡི་རྟེན། བློ་ཉིད་ལ་ནི་བརྟེན་པ་འགའ་ཟེར། སྔོན་གྱི་ད་སེམས་པའི་ལས་འགའ་ཞིག་གིས་རྟེན་བྱེད་ཀྱི་ཡོད་རེད། འགྱུར་བ་དང་རྟེན་ཁྱད་པར་ཅན་དེ་འདི་བཞག་དགོས་རེད། རེད་བ། དབང་པོ་རྣམས་ནི་རྒྱུ་ཡིན་པས། དབང་པོ་རྣམས་ནི་རྒྱུ་ཡིན་པས། དེ་ཕྱིར་བློ་ནི་དབང་པོ་ཡིན། དེ་ཕྱིར་འཕེན་བྱེད་ཡོད་གྱུར་ན། ཕྱིས་ཀྱང་དེ་འདྲར་འགྱུར་བ་ཡིན། ད་བྱས་ཙང་ཡིད་བློ་དེ་དབང་པོ་གི། ཡིད་བློ་དེ་དབང་པོ་གི་དེ་རེད་ད། རྟེན་ཆགས་ཡོད་རེད། རྟེན་ཁྱད་པར་ཅན་ཆགས་ཡོད་རེད། ཡིད་ཀྱི་རྟོག་པ་ལས་དབང་པོ་ཡོང་གི་ཡོད་རེད། ད་ཡིད་ཀྱི་ཤེས་པ་ལས་དབང་པོ་ཡོང་གི་ཡོད་རེད་བ། དབང་པོ་ག་འདྲས་ཡོང་གི་རེད་ཟེར་ན་ད་ང་ཚོ་ཕལ་ཆེར་དེ་འདྲས་སྦྱར་ཆོག་གི་ས་རེད། ད་ཞིབ་ཚགས་པོ་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་རྟེན་འབྲེལ་ཡན་ལག་12་སྦྱར་ཡོང་དུས་མ་རིག་པ། སྲེད་པ། ལེན་པ། རེད་བ་ཡ། ང་ཚོ་ལས་ཉོན་མོངས་རྟེན་འབྲེལ་ཡན་ལག་12་ནང་བཞག་ཡོང་དུས་ལས་ཉོན་མོངས། ལས་ཉོན་མོངས་དེ་མ་རིག་པ་དང་པོ་དེ་བྱས། དགུ་པ་བརྒྱད་པ་གཉིས་དེ་སྲེད་པ་ལེན་པ་གཉིས་དེ་ཉོན་མོངས་དེ་བྱས། དེ་གསུམ་གྱིས་ད་ལས་སྐྱེ་ཡོང་གི་རེད་བ། ལས་བསགས་ཡོད་རེད་བ། ལས་བསགས་ཡོད་རེད་བ། ལས་བསགས་པ་ལ་བརྟེན་ནས་དེ་ནས་ལས་དེ་བག་ཆགས་བཞག་དེ་ནས་སྐྱེ་བ་ལེན་ཡོང་དུས། སྐྱེ་བ་ལེན་ཡོང་དུས་གཞི་ནས་དེ་ནས་སྐྱེ་བ་ལེན་དུས་ག་ལ་དེ་ནས་སྐྱེ་བ་ཕྱི་མ་མིང་གཟུགས་དེ་ཚོ་གྲུབ་ཡོང་གི་རེད་བ། མིང་དང་གཟུགས་རེད་བ། མིང་དང་གཟུགས་གྲུབ། མིང་གཟུགས་གྲུབ་པ་ལ་བརྟེན་ནས་སྐྱེ་མཆེད་གྲུབ་ཡོང་གི་འདུག་དེ་ཡིན་དུས་ཐོག་མར་ཡིད་ཀྱི་ཤེས་པའི་གི་ལས་བསགས་ལ་བརྟེན་ནས་ཡོང་གི་ཡོད་རེད་བ། བྱས་ཙང་དབང་པོ་རྣམས་ནི་རྒྱུ་ཡིན་པས། དབང་པོ་གི་རྒྱུ་ཡང་ཡིད་ལ་རྟོག་པ་དེ་ཆགས་བསྡད་ཡོད་རེད། རྒྱུ་ཡིན་སྟངས་དེ་ག་རེ་ཟེར་ན། ལས་ཀྱི་སེམས་ཉོན་མོངས་ཀྱི་ལས། ལས་བསགས། ལས་ཟེར་དེ་ཤེས་པ་རེད་བ། ད་ཡིད་ཀྱི་ཤེས་པ། ད་ཡིད་ཀྱི་ལས་ཟེར་དུས་ཤེས་པ་ཅིག་རེད་བ། ད་སྲེད་པ་གི་དེའི་དབང་གིས་ཡིད་ཀྱི་ལས་བསགས་ཡོད། དེའི་དབང་གིས་བྱུང་བ་ཡིན་ཙང་། འཕེན་བྱེད་དེའི་དབང་གིས་བྱུང་བ་ཡིན་ཙང་། ད་ཡིད་བློ་ལ་བརྟེན་ནས་དབང་པོ་དེ་ཡོང་གི་ཡོད་པ་དེ་ད་དེ་འགྲུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ཡིད་བློ་ལ་བརྟེན་ནས་སྔ་མའི་གི་གཅིག་གིས་མ་རིག་པ་དང་སྲེད་པ་ལེན་པ་གཉིས་ཀྱི་རྒྱུ་བྱས་ནས་ལས་བསགས་བཞིན་ཡོད། དེ་གིས་ད་ལྟའི་ང་རང་ཚོ་དབང་པོ་གྲུབ་པ་རེད་བ། ད་ལྟའི་ང་རང་ཚོ་དབང་པོ་གྲུབ་པ་རེད། ད་ད་ལྟའི་མི་དེ་གིས་མ་རིག་པ་དང་སྲེད་པ་དང་ལེན་པའི་དབང་གིས་ལས་བསགས་ནས། ལས་དེ་ཡང་སྲེད་པ་སྲེད་ལེན་གཉིས་ཀྱིས་ནུས་པ་ར་རྒྱས་བཅུག་ནས་སྐྱེ་བ་ཕྱི་མ་ལ་མཚམས་སྦྱར་ཡོང་དུས་དབང་པོ་གྲུབ་ཡོང་གི་འདུག་དེ་འདི་སྐྱེ་བ་བརྒྱུད་ནས་ཡིད་བློ་ལ་བརྟེན་ནས་དབང་པོ་གྲུབ་ཀྱི་རེད། རེད་བ། ད་དེ་སྒྲུབ་ཡ་དེ་གསུང་གི་ཡོད་རེད་བ། ཡིད་བློ་ལ་བརྟེན་ནས་དབང་པོ་གྲུབ་ཀྱི་རེད། ཡིན་ན་ཡང་ད་ཡིད་བློ་དེ་དབང་པོ་གི་ད་འགྱུར་བ་བཏང་མཁན་གྱི་དེ་ཡིད་བློ་རེད། རེད་བ། དབང་པོ་གིས་ཡིད་བློ་ལ་ཚུར་འགྱུར་བ་བཏང་ཐུབ་མ་རེད། དེ་འདྲ་ཅིག་རེད་ཤག་འོ་ད་དེ་འདྲ་མ་ཤེས་མ་སོང་ར། རྩ་བ་དེ། ཕྱིས་ཀྱང་དེ་ལྟར་འགྱུར་བ་ཡིན། ད་དེ་གིས་ག་རེ་ཟེར་བ་རེད་ཟེར་ན། སྐྱེ་བ་སྔ་མ་དང་ཕྱི་མ་འགྲུབ་ཀྱི་ཡོད་རེད་བ། སྐྱེ་བ་སྔ་མ་ནས་ཡོང་། སྐྱེ་བ་ཕྱི་མ་འགྲུབ་ཀྱི་རེད་ཟེར་དུས་ག་ལ། སྐྱེ་བ་ཕྱི་མ་འོས་མེད་དུ་འགྲུབ་ཡ་ཅིག་སྐྱེ་བ་སྔ་མ་ནས་མར་ཡོང་བ་ཅིག་གྲུབ་ཐུབ་པ་ཡིན་ན། རེད་བ། སྐྱེ་བ་སྔ་མ་གྲུབ་ན་སྐྱེ་བ་ཕྱི་མ་ཟེར་རིགས་པའི་ཐོག་ནས་ད་ངང་གིས་འགྲུབ་ཐུབ་ཡ་ཅིག་རེད་བ། དེ་ཡིན་དུས་སྐྱེ་བ་སྔ་མ་འགྲུབ་ཀྱི། ད་སྐྱེ་བ་སྔ་མ་སྔ་ཕྱི་དེ་འགྲུབ་ཀྱི་ཡོད་རེད། དོན་ལ་འགྲུབ་ཀྱི་ཡོད་རེད་བ། རིགས་འདྲ་སྔ་མ་ཡོད་པ་གྲུབ་ཡོང་དུས། སྐྱེ་བ་སྔ་མ་ཡོད་པ་འགྲུབ་ཀྱི་ཡོད་རེད། ད་ཨ་ནི་དེ་འདྲ་ཡིན་པ་ཡིན་ན་ཟེར་བ། ད་ཁོ་རང་ད་དེ་འདྲ་ཡང་རྩོད་པ་ཅིག་བསྐུལ་གྱི་འདུག་བ། དེ་འདྲ་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིད་ཟེར་ཡ་དེ་ལུས་ལ་བརྟེན་པ་བཤད་འདུག་བ། ལུས་དང་ཡིད་གཉིས་པོ་དེ་ཕན་ཚུན་རྗེས་སུ་འབྲེལ་བ་ཅིག་གསུངས་འདུག་བ། དེ་ཡིན་དུས་ལུས་ལ་ཡང་ཡིད་བློ་བརྟེན་པ་བཤད་འདུག་བ། བཅོམ་ལྡན་འདས་ཀྱིས་གསུངས་འདུག་བ་ཟེར་ན་དེ་སྐྱོན་ཡོད་མ་རེད། ལུང་དང་འགལ་གྱི་ཡོད་མ་རེད། ལུང་དང་འགལ་བ་མེད་པ་དང་རིགས་པས་འགལ་བ་མེད་པ་སྒྲུབ་ཡ་དེ་ད་དེ་ནི་མར་ལེན་དགོས་འདུག་དེ་ཡིན་དུས་ང་ཚོས་སྔོན་ལ་ཞུས་པ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱིས་སྐྱེ་བ་སྔ་མ་སྒྲུབ་ཡག་གི་ལུང་གསུངས། ད་སྐྱེ་བ་སྔ་ཕྱི་དེ་ག་རེ་ཟེར་བ། སྐྱེ་བ་སྔ་མ་སྒྲུབ་ཡག་གི་བཅོམ་ལྡན་འདས་ཀྱིས་རྒྱལ་པོ་ཅིག་ལ་གསུངས་པའི་མདོ་ཅིག་ཡོད་རེད་རོ། རྒྱལ་པོ་ཟེར་ཅིག་ད་དེ་སྐྱེ་བ་ཕྱི་མ་སྒྲུབ་ཡག་ག་རེ་ཟེར་བ། སྐྱེ་བ་སྔ་ཕྱི་ཡོད་པ་གསུངས་ཡོད་མདོ་ཅིག་ཡོད་རེད། ད་དེ་འགྲིག་མི་འདུག་རོ། ད་གང་ལྟར་ལུས་དེ་ཡིད་བློ་ལ་བརྟེན་པ་བཤད་འདུག་བྱས་ཡིན་ཙང་ལུས་དེ་ཁྱེད་རང་གི་ཡིད་བློ་གི་རྟེན་ཁྱད་པར་ཅན་མ་ཡིན་པ་ལབ་པ་དེ་འགྲིག་གི་མི་འདུག་ཟེར་ལབ་པས་ན་དེ་ལུང་དང་འགལ་གི་མ་རེད་ཟེར་ཡ་དེ་དེ་རེད་ཤག་དེ་ཡི་ཤེས་པས་ཕན་བཏགས་ཕྱིར། ཡིད་ནི་ལུས་ལ་བརྟེན་པར་བཤད། ཏག་ཏག་རེད་བ། ད་དེ་འདྲའི་གི་ལུས་དེ། ཡིད་དེ་ལུས་ལ་བརྟེན་པ་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བཅོམ་ལྡན་འདས་ཀྱིས་དང་པོ་དེ་ལུས་ཀྱི་རྣམ་པར་ཤེས་པ། ལུས་དེ་ཡི་རྣམ་པར་ཤེས་པ་རེད་བ། ལུས་ཀྱི་རྣམ་པར་ཤེས་པ་དེ་ཉིད་ཀྱིས་ཡིད་ལ་ཕན་འདོགས་པ་དགོངས་ནས། དེ་ནས་ཡིད་དེ་ལུས་ལ་བརྟེན་པ་བཤད་པ་རེད་མ་གཏོགས། ལུས་དེ་ཡིད་ཀྱི་རྟེན་ཁྱད་པར་ཅན་ཡིན་པ་དགོངས་ནས་གསུངས་པ་མ་རེད། དཔེར་ན་ང་ཚོ་བྱས་ཙང་སྔོན་ལ་ཞུས་པ་ནང་བཞིན་རེད་རོ། ལུས་ཀྱི་དབང་པོ་དེ་ཚོ་ག་རེ་བྱ་བ། ད་ལུས་ཀྱི་དབང་པོ་དེ་ལ་ཡང་དབང་པོ་ལྔ་འདུག་བ། ཕྱི་གི་ད་ཕྱི་གི་ཟེར་བ་རེད། ག་རེ་ཟེར་བ་རེད། སྒོ་ལྔའི་ཤེས་པ་ལྔ། རེད་བ། སྒོ་ལྔའི་ཤེས་པ་ལྔ་པོ་དེ་ཉིད་ཀྱི་ཡུལ་དབང་པོ་ལྔ་པོ་ཅིག་ཡོད་རེད་བ། དབང་པོ་ལྔ་དེ་ལུས་རེད་བ། ད་གཟུགས་རེད་བ། གཟུགས་དེ་དབང་པོ་དེ་ལ་བརྟེན་ནས་གཟུགས་ཀྱི་ཤེས་པ་སྐྱེ་གི་ཡོད་རེད་བ། གཟུགས་ཀྱི་ཤེས་པ་སྐྱེ་བ་ལ་བརྟེན་ནས་དེ་ནས་ཡིད་ཀྱི་ཤེས་པ་ཅིག་སྐྱེ་ཡ་ཡོད་རེད་བ། ད་དེ་ནས་མར་ང་ཚོ་ཚན་རིག་པ་དེ་ཚོ་འདི་འདྲ་ལབ་འདུག་བརྡ་ལན་སྤྲད་ཟེར་རོ། དབང་པོ་ཤེས་པའི་གི་སྒྲ་གོ་བས་ན་སྒྲ་གོ་བ་འདི་གིས་མར་བརྡ་སྤྲད་ནས་ཡིད་ཀྱི་ཤེས་པའི་གི་སྒྲ་དེ་འདྲས་གོ་བ་ཤེས་ཡ་ཡོད་རེད་བ། རེད་བ། ཨ་མཆོག་གི་སྒྲ་གོ་གི་རེད་བ། ཨ་མཆོག་གི་སྒྲ་གོ་ཡོང་དུས་ག་ལ་དེ་ནས་དེ་མཇུག་ཐོགས་སུ་མར་བརྡ་ལན་འདྲ་བོ་སྤྲད་བྱས་ནས་དེ་ནས་ཡིད་ཀྱི་ཤེས་པ་གི་ད་སྒྲ་དེ་ཤེས་ཡ། འོ་ད་དེ་འདྲ་ཡིན་དུས་དབང་པོ་ཤེས་པ་གིས་མར་ལན་འདྲ་བོ་སྤྲད་བྱས་ནས་རེད་བ། ཕན་འདྲ་བོ་བྱས་ནས་དེ་ནས་ཡིད་ཀྱི་ཤེས་པ་ཅིག་སྐྱེ་གི་ཡོད་པ་ཡིན་དུས་རེད་བ། དེ་ནས་ཕན་འདོགས་པ་རྒྱུ་མཚན་དུ་བྱས་ནས་དེ་ནས་ཡིད་དེ་ལུས་ལ་བརྟེན་པ་རེད་ཟེར་བ་མ་གཏོགས། ཡིད་དེ་ལུས་ད་ལུས་དེ་ཡིད་ཀྱི་པའི་ཚུལ་རྟེན་ཁྱད་པར་ཅན་པ་ཡིན་པའི་རྒྱུ་མཚན་དེ་བྱུང་ནས་གསུངས་པ་མ་རེད། ཡིད་ནི་ལུས་ལ་བརྟེན་པར་བཤད། ད་ཅེས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་བ། བཅོམ་ལྡན་འདས་ཀྱིས་འདི་འདྲ་གསུངས་པ་དེ་རྒྱུ་མཚན་དེ་ད་འགྲེལ་བཤད་རྒྱག་ཡོང་གི་རེད། རེད་བ། ལུས་ཀྱི་རྣམ་པར་ཤེས་པ་འདི་ཡིད་ལ་ཕན་འདོགས་པ་ལ་དགོངས་ནས་གསུངས་པའི་ཕྱིར། རེད་བ། དངོས་ཀྱི་རྟེན་ཁྱད་པར་ཅན་མ་རེད། རྟེན་ཁྱད་པར་ཅན་ཟེར་དུས་ག་ལ་དེ་གི་འགྱུར་ལྡོག་བཏང་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བ། དབང་པོ་གི་ཕྱི་གི་དབང་པོ་གི་ ད་ཅིག་གི་ནང་གི་ཤེས་པ་འགྱུར་ལྡོག་བཏང་ཐུབ་པ་ཅིག་དགོས་ཀྱི་ཡོད། དེ་འགྱུར་ལྡོག་བཏང་མ་ཐུབ་པ་དེ་ང་ཚོ་མཐོང་གི་འདུག་བ་ཟེར་བ། རེད་བ་ཡ། དཔེར་ན་ཕྱི་རྒྱལ་གྱི་སྔོན་མ་ཞིག་འདུག་བ། མི་ཅིག་རྦད་དེ་མིག་ལོང་བ་ཡོད་དེ་ཉིད་ཅིག་རེད་བ། རྒྱལ་བ་ཡིད་བཞིན་ནོར་བུ་མཇལ་ག་ཡོང་མཁན་ཕྱི་རྒྱལ་ཞིག་འདུག་བ། ཡིན་ནའི་སེམས་ནང་ལ་དཔེ་ཞི་བདེ་བྱས་འཁོན་འཛིན་མེད་པ་དང་དེ་འདྲའི་ཞི་བདེ་འདུག་ཟེར་ཡ་ཅིག་འདུག་བ། ཡིན་ནའི་མཐོང་གི་ཡོད་མ་རེད་རྒྱུན་ནས། རེད་བ། ཁོ་རང་ལ་ཡང་ག་རེ་བྱས་རེད་ཟེར། མིག་དེ་མི་གཅིག་གིས་བརྒྱབ་རེད་ཟེར། མི་གཅིག་གིས་བྱས་རེད་ཟེར་དུས་རྗེས་ལ་རྦད་དེ་མིག་དཔེ་ལོང་བ་ཆགས་འདུག་བ། ལོང་བ་ཆགས་པ་ཡིན་ན་ཡང་མི་དེ་ལ་ཡང་ད་དུང་ཁོང་ཁྲོ་མ་ཟ་ཡ། དེ་འདྲ་བྱུང་འདུག་བ། ད་ནི་ཡིད་ཀྱི་ཞི་བདེ་སླེབས་རེད་བ། དེ་ནས་དབང་པོ་ཉམས་པའི་རྒྱུ་མཚན་དུ་བྱས་ནས་ཁོ་ཡིད་ཀྱི་ཞི་བདེ་དཀྲུག་གི་མི་འདུག་རེད་བ། དེ་ནས་ཡང་ཉམས་ལེན་ཡོད་དེ་ཡིན་གཅིག་ཡིན་ན་ཕྱི་ལོགས་ལ་དབང་པོ་ཉམས་པ་ཡིན་ན་ཡང་དེའི་སྟོབས་ཀྱིས་རང་གི་སེམས་མ་དཀྲུགས་པ་བྱས། ད་དུང་ཡང་ཉམས་ལེན་ལ་ཡང་དགེ་བའི་ཕྱོགས་ལ་ཡང་དགེ་ཆོས་སྤེལ་ཏེ་ག་རེ་ཟེར་འཕེལ་ཡ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཕྱི་གི་དབང་པོ་དེ་ཚོ་གིས་ནང་གི་ཡིད་ཀྱི་ཤེས་པ་དེ་ལ་ཡང་གནོད་མ་ཐུབ་རྒྱུ་མཚན་དེ་རེད་རོ། ད་ནང་གི་དངོས་གནས་ཁོ་རང་ང་ཚོ་འདི་རེད་བ། སེམས་ཀྱི་སེམས་ཟེར་གི་ནང་གི་ཤེས་པ་ཡིད་དེ་མ་སྐྱིད་པ་ཆགས་སོང་ན་ད་སྒོ་ལྔའི་ཤེས་པ་དེ་ཚོ་སྒོ་ལྔའི་དབང་པོ་དེ་ཚོ་ད་ཉམས་འགྲོ་བ་ད་ཐག་ཆོད་འགྲོ་ལ། ཐག་ཆོད་པ་རེད་དོ་ཡ། རེད་བ། གསལ་ལ་མ་གསལ་ཆགས་འགྲོ་ཡ། ཨ་མཆོག་གི་སྒྲ་གོ་ལ་མ་གོ་ཆགས་འགྲོ་ཡ། འོ་ཡ་དེ་ནས་ད་དུས་ཚོད་གང་གོ་ལོ་ཡིད་ཀྱི་ཤེས་པ་མ་སྐྱིད་པ་ཆགས་དུས་ཅིག་རང་ཤུགས་ཀྱིས་ཅིག་ཡོང་གི་འདུག་ང་ཚོ་ཉམས་མྱོང་རེད་བ་ཡ། དཔེ་དེ་གཟུགས་པོ་གང་མ་ག་རེ་ཟེར་བ་ད། འཐེན་ཤེས་པའི་བཟོ་འདྲ་ཆགས་འགྲོ་གི་འདུག་ཡ། མ་སྐྱིད་པ་ཆགས་ཡོང་དུས་ད་ང་ཚོ་གང་གའི་རེད་བ་ཡ། ད་འགྲོ་བ་མི་ཡིན་ཚར་བའི་རྗེས་ལ་མ་སྐྱིད་པའི་སྐབས་ཡོད་དུས་ནང་གི་ཤེས་པ་དེ་དཔེ་གལ་ཆེན་པོ་རེད་བ། ནང་གི་ཤེས་པ་དེ་གཙོ་བོ་དེ་བདེ་བ་ཆེ་ཤོས་སྒྲུབ་ས་དེ་ནང་གི་ཤེས་པ་གི་བདེ་བ་ད་དེ་ཆགས་བསྡད་ཡོད་ར། སྡུག་བསྔལ་ཆེ་ཤོས་དེ་ནང་གི་ཤེས་པ་དེ་རེད་དོ། ནང་གི་ཤེས་པ་དང་འབྲེལ་བའི་སྡུག་བསྔལ་དེ་ཆེ་ཤོས་རེད་ཤེས་རེད་དོ། ནང་གི་ཤེས་པ་དང་འབྲེལ་བའི་བདེ་བ་ཆེ་ཤོས་རེད་དོ། དེ་ནི་ནང་གི་ཤེས་པ་དང་འབྲེལ་བའི་བདེ་བ་ཅིག་ཡོད་ན་ཕྱི་ལོགས་ཀྱི་ལུས་ལ་ཡང་བལྟས་ཚེ། བདེ་མ་བདེ་དང་ག་རེ་བྱུང་བའི་སྣང་མེད་བཏང་ཐུབ་པ་ཅིག་ཡོང་གི་ཡོད་རེད་བ། འོ་ད་དེ་འདྲས་ཀྱི་ཁྱད་པར་ཅིག་གསུང་གི་ཡོད་རེད། ད་སངས་རྒྱས་ཀྱིས་དེ་མདོ་གསུངས་བཞག་པ་དེ་ལུས་ལ་བརྟེན་པ་ལུས་ལ་བརྟེན་པ་ཙམ་རེད་མ་གཏོགས་ལུས་དེ་ཡིད་བློ་གི་རྟེན་ཁྱད་པར་ཅན་ཡིན་པ་དགོངས་ནས་གསུངས་པ་མ་རེད། འོ་ད་འདི་ལ་ཡང་དེ་ཚུལ་རིགས་པ་བཏང་ནས། རིགས་པ་བཏང་ནས་དེ་ལ་ཡང་ཅིག་གསུངས་བཞག་པ་ཅིག་འདུག་ད་དེ་ག་རེ་རེད་ཟེར་ན། གལ་ཏེ་དབང་པོ་མེད་པར་བློ་མ་ཡིན། བྱས་ཙང་ཨ་ནི་དེ་འདྲ་ཡིན་པ་ཡིན་ན་ཟེར་བ། དབང་པོ་མེད་པ་ལ་བརྟེན་ནས་ཡིད་བློ་ཟེར་ཡ་དེ་འབྱུང་བ་ཡོད་མ་རེད། རེད་བ། དཔེར་ན། མིག་གི་དབང་པོ། རྣ་བའི་དབང་པོ་དེ་ཚོ་ལ་བརྟེན་ནས་དེ་ནས་རྣ་བའི། དེ་གི་སྒྲ་འཛིན་པའི་ཤེས་ཡིད་འཛིན། སྒྲ་འཛིན་པའི་ཡིད་ཀྱི་ཤེས་པ། འོ་ད་མིག་གི་དབྱིབས་དང་ཁ་དོག་འཛིན་པའི་ཡིད་ཀྱི་ཤེས་པ་ཟེར་ཡ་ཅིག་ཡོད་རེད་བ། ཡིད་ཀྱི་ཤེས་པ་དེ་ཚོ་སྐྱེ་བ་ལ་དབང་པོ་གི་དང་པོ་མཐོང་ནས། རེད་བ། དབང་པོ་ཤེས་པའི་གི་དང་པོ་མཐོང་ནས་ད་དབང་པོ་ཤེས་པ་རེད་མ་གཏོགས་དབང་པོ་དེ་གཟུགས་རེད་བ། དབང་པོ་ཤེས་པ་བདག་རྐྱེན་བྱས་ནས་དབང་ཤེས་ཀྱི་ཡུལ་དུ་བྱས་ནས་དེ་ནས་བརྡ་ལན་འདྲ་པོ་དེ་ཡིད་ཀྱི་དབང་པོ་མར་སྤྲད་དགོས་ཀྱི་འདུག་དེ་ཡིན་དུས་ག་ལ་དབང་པོ་མེད་པར་ལ་ཡིད་བློ་ཡོང་བ་མི་འདུག་བ། བྱས་ཙང་དེ་འདྲ་ཡིན་ཙང་ཡིད་བློ་དེ་ལུས་ཀྱི་རྟེན་ཁྱད་ལུས་དེ་ཡིད་བློ་གི་རྟེན་ཁྱད་པར་ཅན་རེད་ལབ་པས་ན་དེ་དེ་ལན་རྒྱབ་པ་དེ། གལ་ཏེ་དབང་པོ་མེད་པར་བློ་མ་ཡིན། མ་ཡིན་ལབ་དུས་ག་ལ་ད་དེ་རྩོད་པ་དེ་བཀོད་དགོས་བ། ད་དེའི་ལན་རྒྱབ་བཞག་པ་དེ་འདི་རེད། དེ་ཡང་མེད་པ། དེ་ཡང་རིགས་པ་དང་འགལ། རིགས་པ་ཐོག་ནས་ཕར་བཏང་བཞག་པ་དེ་རེད་བ། ཁོ་རང་དྲི་བ་དེ་ཚུར་བཀོད་ཡོང་དུས་ཕར་རིགས་པ་དང་འགལ། རིགས་པ་དང་། རིགས་པའི་གི་ཐོག་ནས་ཕར་དགག་ལན་སྐྱོན་བཞག་པ་དེ་རེད། དེ་ཡང་དེ་མེད་པར། དེ་ཡང་དེ་མེད་པར་དེ་ལྟར་སྣང་ཡང་ཕན་ཚུན་ག་རེ་ཟ། དེ་ལྟར་སྣང་ཡང་ཕན་ཚུན་རྒྱུ་ཉིད་པས། དེ་ཕྱིར་ཕན་ཚུན་རྒྱུ་ཅན། དེའི་ཕྱིར་ཕན་ཚུན་རྒྱུ་ཅན་ཡིན། བྱས་ཙང་དེ་འདྲ་ཁྱེད་རང་གིས་དེ་འདྲ་ལབ་པ་ནང་བཞིན་བྱས་ནས་དབང་པོ་མེད་པར་ཡིད་ཀྱི་དབང་པོ་མི་འདུག་བ། དེ་འདྲ་ཡིན་ཙང་ལུས་དེ་ཡིད་བློ་གི་རྟེན་ཁྱད་པར་ཅན་རེད་ལབ་ཡོད་ན་ད་ནི་ཕར་ཁྱེད་རང་ངས་ཕར་དེ་རྟགས་གསལ་བཏང་ཡ་ཡོད་རེད། ཡིད་བློ་མེད་པར་ཡིད་ཀྱི་དབང་པོ་མི་འདུག་བ། ག་ས་ཡིད་བློ་མེད་པར་དབང་པོ་མི་འདུག་བ། མིག་གི་དབང་པོ་དང་རྣ་བའི་དབང་པོ་མི་འདུག་བ། ད་ལྟ་སྔོན་ལ་འགྲོ་སོང་བ། ཡིད་ཀྱི་ཤེས་པ་མེད་ན། དཔེར་ན་མ་རེག་པ་ཟེར་ཡ་དང་སྲེད་པ་ཟེར་ཡ་དང་ལེན་པ་ཟེར་ཡ་དེ་ཡིད་ཀྱི་ཤེས་པ་རེད་བ། རེད་མ་རེད། ཡིད་ཀྱི་ཤེས་པ་རེད། དབང་ཤེས་ལ་སྲེད་པ་ལེན་པ་ཟེར་གོ་ཡ་མི་འདུག་བ། སྲེད་པ་ལེན་པ་མ་རེག་པ་ཟེར་དུས་ག་ལ་ཤེས་པ་ཅིག་རེད། ག་ས་ཡིད་ཀྱི་ཤེས་པ་ཅིག་རེད། འཛིན་སྟངས་ད་ཅིག་གི་མི་ཤེས་པའི་ཆ་ཅིག་རེད། མི་ཤེས་པའི་ཆ་དེའི་དབང་གིས་སྲེད་པ་ལེན་པ་སྐྱེ་གི་ཡོང་བ་རེད། རེད་བ། ལུས་རང་གི་ལུས་ལ་ཆགས་པ་སྐྱེ་གི་ཡོད་རེད། རང་གི་ལུས་ལ་ཆགས་པ་དེ་དཔེ་རྒྱས་པོ་ཅིག་ཡོང་གི་ཡོད་རེད་ད། རྦད་དེ། སྲེད་པ་ལེན་པ་ཟེར་དུས་རྦད་དེ། དེ་འདྲའི་གི་ད་དུས་རང་གི་ལུས་ལ་ཆགས་པའི་དབང་གིས་རང་གི་ལུས་དེ་ལ་མཁོ་བའི་ཡོ་བྱད་ལ་རྦད་དེ་དོན་གཉེར་གྱི་རྦད་དེ་ཆགས་པ་ཆེན་པོ་ཅིག་སླེབས་ཀྱི་ཡོད་རེད་བ། ད་དེ་ཚོ་གང་ཡིད་ཀྱི་ཤེས་པ་རེད། དེ་ཚོ་ལ་བརྟེན་ནས་ལས་བསགས་ཡོད་རེད་བ། ལས་དཀར་ནག་གཉིས་བསགས་ཡོད་རེད་བ། རེད་བ། དེ་ཚོ་ལ་བརྟེན་ནས་དེ་ནས་ཆགས་སྡང་གཉིས་སྐྱེ་གི་འདུག་བ། རེད་བ། མ་རིག་པ་ལ་བརྟེན་ནས་ཆགས་པ་དང་ཞེ་སྡང་གཉིས་སྐྱེ་གི་འདུག་བ། དེའི་དབང་གིས་ལས་བསགས་ཀྱི་འདུག་བ། རེད་བ། ལས་དེ་བསགས་ཡོང་དུས་ལས་དེ་བསགས་པ་ལ་བརྟེན་ནས་ལས་དེ་གསོས་བཏབ་ཀྱི་འདུག་བ། ལས་དེ་གསོས་བཏབ་པ་ལ་བརྟེན་ནས་ལས་དེ་འཆི་ཁ་ལ་མོ་དེ་ལ་སྲེད་པ་དང་ལེན་པ་གཉིས་ཀྱང་ནུས་པ་རགས་པ་ཡར་སྐྱེས་བྱས་ནས་ལས་ཅིག་བཟོ་གི་འདུག་བ། ལས་དེ་གསོས་པ་ལ་བརྟེན་ནས་འཆི་གི་འདུག་བ། འཆི་བ་ལ་བརྟེན་ནས་སྐྱེ་གི་འདུག་བ། སྐྱེ་ཡོང་དུས་ག་ལ། སྐྱེ་བའི་རིམ་པ་ཅིག་འགྲོ་ཡོང་དུས་ག་ལ་མིང་གཟུགས་གྲུབ། དེ་ནས་སྐྱེ་མཆེད་གྲུབ་བྱེད་ཀྱི་འདུག་བ། རྟེན་འབྲེལ་ཡན་ལག་12་དེ་རེད་དོ། དེ་ཡིན་དུས་ད་ཁྱེད་རང་ལ་ཡང་ཨ་ནི་ཡིད་ཀྱི་ཤེས་པ་མེད་ན་ཁྱེད་རང་ལ་དབང་པོ་གྲུབ་ཡ་ཡོད་མ་རེད། ཨ་ནི་དེ་ཡིད་ཀྱི་ཤེས་པ་མེད་ན་དབང་པོ་གྲུབ་ཡ་མི་འདུག་བ། ཨ་ནི་དེ་ད་དེ་གདམ་གྱི་ཡོད་རེད། ཁོ་རང་གི་ལུས་ཀྱི་དབང་པོ་མེད་པ་ལ་ཡིད་བློ་གྲུབ་ཡ་མི་འདུག་ལུས་དེ་ག་རེ་ཟེར་བ། ད་ཡིད་ཀྱི་རྟེན་ཁྱད་པར་ཅན་རེད་ལབ་ཡོང་དུས་ག་ལ་ད་ཕར་ལན་བརྒྱབ་ནས་རེད་བ། རིགས་པ་བཏང་ནས་ཨ་ནི་ཡིད་ཀྱི་ཤེས་པ་མེད་ན་ཡང་དབང་པོ་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཡིད་ཀྱི་ཤེས་པ་དང་དབང་པོ་གཉིས་པོ་དེ་ཕན་ཚུན་གཅིག་གིས་གཅིག་ལ་ཡང་ཕན་ཐོགས་ནས་རྒྱུ་ཅན་འདྲ་བོ་ཆགས་ཡོད་རེད། རེད་བ། ཕན་ཐོགས་ནས། རེད་བ། ཡིད་ཀྱི་ཤེས་པ་དཔེར་ན་ད་ལྟའི་གི་མི་ཚེ་འདིའི་ནང་ལ་བཞག་པས་ན་དབང་པོ་ལ་བརྟེན་ནས་ཡིད་ཀྱི་ཤེས་པ་སྐྱེ། ཡིད་ཀྱི་ཤེས་པ་ལ་བརྟེན་ནས་དབང་པོ་སྐྱེ། རེད་བ། རེད་བ། དེ་འདྲ་ཡོང་གི་རེད་བ། ད་ཕན་ཚུན་གཅིག་གིས་གཅིག་ལ་ཡོང་གི་འདུག་དཔེར་ན་ང་ཚོ་འགྲོ་འདོད་པ་ལ་ལྟ་འདོད་པ་ལ་བརྟེན་ནས་ལྟ་བར་འགྲོ་གི་ཡོད་རེད་བ། ཉན་འདོད་པ་ལ་བརྟེན་ནས་ཉན་གི་ཡོད་རེད་བ། ཉན་མི་འདོད་པ་ལྟ་མི་འདོད་ན་འགྲོ་གི་མ་རེད་བ། དཔེར་ན་ང་ཚོས་ཕྱི་ལོགས་ལ་འགྲོ་ལབ་དུས་ག་ལ། ཕྱི་ལོགས་ལ་ཡུལ་ལྗོངས་ལ་ལྟ་ག་འགྲོ་ཟེར་དུས་ག་ལ། ཡུལ་ལྗོངས་མཐོང་ལྟ་བར་འགྲོ་བ་ལ་ཨ་ལས་ཀུན་སློང་དེ་དགོས་འདུག་བ། དེ་ཡིད་ཀྱི་ཤེས་པ་ཅིག་མ་རེད། ཡིད་ཤེས་ཅིག་རེད་བ། འོ་ད་དེ་ཚོ་གང་ག་ལོ་ཕན་ཚུན་གཅིག་གཅིག་གི་རྒྱུ་ཅན་བྱས་ནས་ཕན་ཐོགས་བྱས་ནས་གྲུབ་བསྡད་ཡ་ཅིག་རེད། རེད་བ། དེ་འདྲ་ཡིན་ཙང་ཚེ་འདི་ག་རང་ལ་ཡང་གཅིག་གཅིག་ལ་ཕར་ཚུར་བརྟེན་ནས་ད་གྲུབ་པ་ནང་བཞིན་སྐྱེ་བ་ཕྱི་མའི་འོག་རོལ་དུ་ཡང་དེ་འདྲ་འགྲོ་ཡ་རེད། རེད་བ། རེད་བ། རེད་མ་རེད། སྐྱེ་བ་ཕྱི་མ་འོག་རོལ་དུ་ཡང་དེ་ག་རང་སྐོར་ར་རྒྱབ་ཀྱི་འགྲོ་ཡ་རེད་ཟེར། ང་ཚོ་འཁོར་བ་ནང་ལོགས་ལ་སྐོར་ར་རྒྱབ་བྱས་རེད་བ། སྐྱེ་བ་སྔོན་མའི་དེ་འཕངས་རེད། ད་ལྟའི་གི་སྐྱེ་བ་དེ་ཕྱི་མ་འཕངས། དེ་འདྲའི་ཅིག་སྐོར་ར་རྒྱབ་ནས་ད་ཕན་ཚུན་གཅིག་གཅིག་རྒྱུ་ཅན་འགྲོ་ཡ་རེད། རེད་བ། ཕན་ཚུན་གཅིག་གཅིག་གི་གྲོགས་བྱས་ནས་འགྲོ་ཡ་རེད། ཡིན་ན་ཡང་རྟེན་ཁྱད་པར་ཅན་ལབ་རྒྱུ་ཡོད་མ་རེད། རེད་བ། ལུས་དེ་ཡིད་བློ་གི་རྟེན་ཁྱད་པར་ཅན་རེད་ལབ་རྒྱུ་ཡོད་མ་རེད། རྟེན་ཁྱད་པར་ཅན་ཟེར་ཡ་དེ་འགྱུར་ལྡོག་བཏང་བ་ཞིག་དགོས་ཡོད་རེད། རེད་བ། དེ་འགྱུར་ལྡོག་བཏང་ཐུབ་ཀྱི་མི་འདུག་འགྱུར་ལྡོག་བཏང་མ་ཐུབ་པ་དེ་ང་ཚོ་མཐོང་གི་འདུག་བ། འོ་དེ་འདྲ་ཅིག་ཡིན་ས་རེད་རོ། འོ་ད་དེ་གི་རྩ་བ་དེ་བར་དུ་བཞག་གི་ཡིན།